ལགས་སོ། ད་ཡང་ངས་ཅིག་བཤད་ཡི་དེ་འདྲའི་ཅིག་དྲ་རྒྱ་དེ་ཡག་ཅིག་མི་འདུག་ཕལ་ཆེར་ཡང་འགྲོ་ཡོད་ན་མེད་ན་ཤེས་མ་སོང་། ད་ངས་ཡང་བསྐྱར་བཤད་གི་ཡིན་ད། ད་ཁོང་རྒྱ་གར་ལ་ཕེབས་ནས། དེ་ནས་ག་ས་ག་རེ་ད་ང་ཚོ་མཐོང་སྣང་དུ་གྱུར་པའི་གི་མཛད་སྤྱོད་འདྲ་བོ་ག་རེ་ག་རེ་གནང་བ་རེད་ཟེར་ན་རོབ་ཙམ་ཞུ་གི་ཡིན། ཨ་ནི་དེ་གཙོ་བོ་ད་ཕ་གི་རྒྱ་གར་དུ་དང་པོ་ཕེབས་ས་འབྲས་ལྗོངས་ལ་ཕེབས་འདུག་བ། དེ་ནས་འབྲས་ལྗོངས་ལ་ཕ་གི་ཕེབས་ནས། ས་ངོ་གི་ཆོས་ཚོགས་ཟེར་གྱི་དེ་ད་ལྟ་ས་ངོ་ཆོས་ཚོགས་ཟེར་འབྲས་ལྗོངས་ཀྱི་ང་ཚོ་ས་སྐྱ་གི་དགོན་པ་ཡོད་པ་དེ། འོ་དེ་ཡི་དེ་ནས་འབྲས་ལྗོངས་རྒྱལ་པོ་གི་དང་པོ་ས་ཆ་དེ་ད་གནང་མཁན་དེ་འབྲས་ལྗོངས་རྒྱལ་པོ་རེད། འབྲས་ལྗོངས་རྒྱལ་པོ་གི་སྐབས་དེ་དུས་བཙན་བྱོལ་གྱི་བོད་མི་ད་མང་པོ་སླེབས་འོང་དུས་ཆོས་བརྒྱུད་བཞི་རེ་རེ་ལ་དགོན་པ་རྒྱག་ས་གི་ས་རེ་རེ་གནང་རེད་ཟེར་གི་འདུག་བ། དེ་དུས་འབྲས་ལྗོངས་ཁོ་རང་རང་བཙན་ཡོད་པའི་དུས་ཚོད་རེད། ཨོ་དེ་འདྲ་བྱེད་དུས་ད་བཀའ་བརྒྱུད་ཡིན་ན་སྔ་མ་ནས་དེ་སྔོན་ནས་རོང་སྟེགས་དེ་ཚོ་བརྒྱབ་ཚར་བ། གཙོ་ཆེ་བ་བཀའ་བརྒྱུད་རེད། དེ་ནས་རྙིང་མ་དགེ་ལུགས། དགེ་ལུགས་ཕྱིས་སུ་བར་དུ་བརྒྱབ་མི་འདུག་དེ་ནས་ས་སྐྱ་དེ་ན་ཅིག་རྒྱག་གི་ཡིན་ཟེར་དུས། དེ་ནས་ད་ལྟ་བོད་དུ་ས་ངོ་ཆོས་ཚོགས་ཟེར་གྱི། ཨོ་དེ་དང་པོ་གེ་སར་གྱིས་གསུངས་ན་འདི་འདྲ་གསུངས་གི་འདུག་དཔེ་དང་པོ། དེ་ནས་འབྲས་ལྗོངས་རྒྱལ་པོ་གིས་ས་ཆ་ཅིག་གནང་རོགས་བྱོས་ཟེར་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་དང་མཁན་རིན་པོ་ཆེ་ཁོང་རྣམ་པ་གིས་གེ་སར་སྐུ་ཚབ་བྱས་ནས་ཡར་བྱུང་གསུངས་འདུག་དེ་འདྲ་བྱས་དུས་དེ་ནས་འབྲས་ལྗོངས་རྒྱལ་པོ་གིས་ཉི་མ་གཅིག་ལ་དེ་ནས་ཡ་གི་ས་ཆ་དེ་རི་འདྲ་བོ་ཞིག་མགོ་ལ་གཅིག་གནང་བ་རེད། དེ་གནང་འོང་དུས་དེ་ནས་དེ་ས་ཆ་དེ་གང་ལྟར་ཕན་ཞེ་དྲག་མ་ཐོགས་པ་ད་ཐག་རིང་པོ་འདྲ་བོ་ཞིག་ཡིན་ས་རེད། དེ་བྱས་དུས་གེ་སར་ཁོ་གིས་ཡང་བསྐྱར་ཡར་ཞུས་ནས་ཨ་ནི་དེ་འབྲས་ལྗོངས་རྒྱལ་པོ་གིས་ས་ཆ་འདི་ལས་དྲག་ཙམ་ཅིག་གནང་རོགས་བྱོས། ད་འདི་ཡིན་ན་ནི་ད་ཆོས་རྒྱལ་ཆེན་པོ་གིས་ས་སྐྱ་པ་ལ་ས་ཆ་ཅིག་གནང་ནས་གནང་ཡོད་རེད། ཕན་ཆེ་ཐོགས་ཡོད་མ་རེད་ཟེར་རྒྱུ་ཅིག་མ་གཏོགས་ཡོང་ས་མ་རེད་ཟེར་ནས་ཁོང་གིས་ཞུས་ཡིན། དེ་ཞུ་དུས་དེ་འདི་མ་གཏོགས་ཡོད་མ་རེད། དེ་ཁྱོད་རང་མར་རྒྱུགས། གོང་མ་རིན་པོ་ཆེ་དང་མཁན་རིན་པོ་ཆེ་ལ་ཞུ། ཁྱོད་རང་དེ་མ་དེ་འདྲའི་གནང་བཅུག་ཟེར་ཞུ་ཟེར་གི་འདུག་ཟེར། དེ་ནས་ཁོང་གིས་ད་འདི་མར་ཞུ་མི་ཞུ་ཅི་འདྲ་ཡོད་མ་རེད། ཁོང་རྣམ་པ་ང་སྐུ་ཚབ་བཞག་གི་རེད། དེ་བྱེད་དུས་དེ་འདི་དྲག་ཙམ་ཅིག་གནང་རོགས་བྱོས། ང་ད་ཞུ་འགྲོ་ས་ཅི་འདྲ་མེད་ཟེར་ནས་ཁོང་ཨུ་ཚུགས་བརྒྱབ་དེ་ཡིན་ཟེར་གི་འདུག་དེ་བྱེད་དུས་དེ་ཕྱིས་སུ་ད་ལྟ་འབྲས་ལྗོངས་ཀྱི་ས་ཆ་དེ་གནང་ཡོད་འདུག་འབྲས་ལྗོངས་ཀྱི་ད་ལྟ་ང་ཚོ་ས་ངོ་གི་ཆོས་ཚོགས་ཡོད་ས་དེ་དེ་ས་ཆེན་པོ་ཞེ་དྲག་འདུག་ཨོ་དེའི་སྟེང་དུ་དེ་ནི་དགོན་པ་བཏབ་ནས་གང་ལྟར་འདིའི་ནང་དུ་ད་ལྟ་འདི་གཞི་སྲུང་གི་ཆོ་ག་བཙུགས། དགོན་པ་བཏབ། དེ་འདྲ་བྱེད་དུས་ད་ལྟ་ང་ཚོ་ཀུན་དགའ་ཡོན་ཏན་གྱིས་གསུངས་ན། འབྲས་ལྗོངས་ཀྱི་ཡུལ་ལ་གཞི་སྲུང་གི་ཆོ་ག་ཐོག་མ་དེ་དེ་རེད་ཟེར་གི་འདུག་འདུལ་བའི་གི་ཕྱག་བཞེས་ལོ་རྒྱུས་ཀྱི་ཐོག་ནས། ད་དགོན་པ་དུ་སྔ་མ་སྔ་མ་ནས་ཡོད་རེད་བ། དགོན་པ་ཡོད་རེད། འབྲས་ལྗོངས་ཆོས་དར་ཡོད་རེད་དེ། འདུལ་བའི་གི་གཞི་སྲུང་གི་ཆོ་ག་ཐོག་མ་བཙུགས་མཁན་དེ་མཁན་ཆེན་རིན་པོ་ཆེ་རེད་ཟེར་གི་འདུག་ཨོ་དེ་འདྲ་བྱེད་དུས་མཁན་ཆེན་རིན་པོ་ཆེ་ཁོང་རང་ད་འདུལ་བ་འཛིན་པ་བསམ་གྱིས་མི་ཁྱབ་པ་རེད། དེ་འདྲའི་གི་རྟེན་འབྲེལ་གྱིས་རྒྱ་གར་གྱི་ཡུལ་དུ་གཞི་སྲུང་གི་ཆོ་ག་གསར་བཙུགས་ད་སྔ་མ་མེད་པ་དེ་གསར་དུ་མང་པོ་བཙུགས་པ་རེད། ང་རང་ཚོ་བླ་ཆེན་དགོངས་པ་རབ་གསལ་གྱིས་དེ་ནི་བོད་ཀྱི་འདུལ་བའི་གི་བསྟན་པ་དེ་སྨད་ནས་ཡར་དར་ནས་གསར་དུ་བཙུགས་པ་ནང་བཞིན་གྱི་ད་བོད་དུ་སྐབས་དེ་དུས་རིག་གནས་གསར་བརྗེ་ཆེན་པོ་བཙུགས་ནས་སྣང་ས་མགོ་ལོག་ཞུས་ནས་གང་ལྟར་གྲྭ་ཆས་དམར་པོ་ཅིག་གོན་མི་ཕོད་པའི་དུས་ཚོད་རེད། དེ་ནས་རྒྱ་གར་ལ་ཡིན་ན་ཡུལ་ལ་ཡིན་ན་ཡང་ཆོས་བྱེད་མ་ཆོག་ཟེར་ཡོད་མ་རེད་དེ། ཡིན་ན་ཡང་ངོ་ཤེས་པ་གནང་དང་ས་རེད། དེ་འདྲ་གི་ཆ་རྐྱེན་གང་ཡང་ཡོད་མ་རེད། དཔེ་དཀའ་ལས་ཁག་པོ་རེད། འོ་དེ་འདྲ་ཡིན་ན་ཡང་དེ་ནས་གུར་འདྲ་བོ་དེ་འདྲའི་ནང་དུ་བཞུགས་ནས་འདུལ་བའི་གི་ཆོ་ག་དང་པོ་གང་ལྟར་འབྲས་ལྗོངས་ཀྱི་ཡུལ་དུ་ད་བསྟན་པའི་གི་རྩ་བ་འདུལ་བ་གི་ཐུག་ཡོད་པ། འདུལ་བའི་གི་ཐུག་ཡོད་པ་དགོངས་ནས་དེ་ནས་གཞི་སྲུང་གི་ཆོ་ག་གསར་དུ་བཙུགས། ཨོ་དེ་ག་ནང་བཞིན་གྱི་དེ་ནས་མར་ཕེབས་ཡོང་ནས་ས་སྐྱ་ཆོས་ཚོགས་ཀྱི་ནང་དུ་ཡང་ད་ལྟ་ས་སྐྱ་ཆོས་ཚོགས་ད་ལྟ་རྒྱབ་ས་འདིའི་ས་ཆ་དེ་ལ་ཆོས་ཚོགས་དང་པོའི་ཚུལ་དུ་རྒྱ་གར་གྱི་ཁང་པ་འདྲ་བོ་དེ་འདྲ་ཡོད་ཟེར་གི་འདུག་བ། དེའི་གི་ནང་དུ་ལ་གཞི་སྲུང་གི་ཆོ་ག་བཙུགས་ནས། དེ་ནི་དུས་ད་ལྟ་གི་བར་དུ་མ་ཉམས་པ་ཡོད་བསྡད་པ། ཨོ་འབྲས་ལྗོངས་ཡང་ད་ག་རང་བཞིན་རེད། མཁན་ཆེན་རིན་པོ་ཆེ་གིས་བཙུགས་ནས་བཟུང་སྟེ་ད་ལྟ་བར་དུ་གཞི་སྲུང་ཆོ་ག་མ་ཉམས་པ་ཡོད་པ་རེད། ས་སྐྱ་ཆོས་ཚོགས་ཡིན་ན་མཁན་ཆེན་རིན་པོ་ཆེ་གིས་དང་པོ་བཙུགས་ནས་དེའི་ཕྱག་བཞེས་ལྟར་དུ་རུ་ད་ལྟ་བར་དུ་མ་ཉམས་པ་ཡོད་བསྡད་པ་གཅིག་དེ་ག་ནང་བཞིན་གྱི་ང་ཚོ་ད་ལྟ་རྫོང་སར་བཤད་གྲྭ་བེ་རི་གི་ཕ་གི་རྫོང་སར་བཤད་གྲྭ་དེ་སྔོན་མ་ཡུལ་ལུང་བླ་རྒན་ཟེར་ནས་དེ་འདྲའི་གི་བླ་རྒན་ཁ་ཤས་ཅིག་གིས་དེ་ནི་ དགོན་པ་དེ་བཏབ་འདུག་ཨེ་ཝང་ད་སྡེ་དགེ་གི་ཡ་གི་གཞིས་ཆགས་ཀྱི་ས་སྐྱ་དགོན་པ་ཟེར་གི་རེད། ཨོ་དེ་དགོན་པ་ཆུང་ཆུང་དང་པོ་བཏབ་དུས་མཁན་ཆེན་རིན་པོ་ཆེ་ཕ་གི་ཕེབས་ནས་གུར་ཅིག་བརྒྱབ་ནས་ཕ་གི་སྤང་ཐོག་ཏུ་གུར་ཅིག་བརྒྱབ་ནས་ཡར་ལོངས་དུས་གུར་དེ་དབུ་ལ་ཡར་ཐུག་དེར་ཟེར། ཨོ་དེ་འདྲའི་གི་ཐོག་ལ་བཞུགས་ནས། དེ་ནས་གཞི་སྲུང་གི་ཆོ་ག་གསར་དུ་བཙུགས་ནས་སྐུ་ལས་བསྐྱོན་ནས་དེའི་གི་ཕྱག་བཞེས་ཀྱི་ད་དུ་ད་ལྟ་བར་དུ་མ་ཉམས་པ་བྱེད་ཐུབ་པ་ཅིག་རེད། དེའི་ད་དུ་མཁན་ཆེན་ཀུན་དགའ་དབང་ཕྱུག་ཕྱིས་སུ་ཕེབས་དུས་མཁན་ཆེན་རིན་པོ་ཆེ་གི་ཕྱག་བཞེས་ནང་བཞིན་བྱས་ནས་མ་སོ་ག་ཟེར་གི་རེད། རྒྱུན་བསྐྱངས་བསྡད་པ་རེད། ད་ལྟ་ཡི་བར་དུ་ཡོད་བསྡད་པ་ཅིག་ཨོ་དེ་ག་ནང་བཞིན་གྱི་ལ་དྭགས་མལ་གྲོ་དགོན་པ་ཡིན་ན་ཡང་ནི་ཡ་གི་ཕེབས་ནས་མལ་གྲོ་དགོན་པ་དེ་སྔ་མ་ད་ས་སྐྱ་དགོན་པ་ཅིག་ཡིན་གྱི་འདུག་ཡིན་ན་ཡང་ཕྱིས་སུ་དེ་ནས་ད་བོད་ཆུ་ཤོར་ཡིན་མིན་ལ་ཁོ་ཚོ་ཏོག་ཙམ་ཉམ་ཐག་པོ་འདྲ་བོ་བྱས་ནས་གྲྭ་པ་ཞེ་དྲག་མེད་མཁན་དགོན་པ་དེ་ཧ་ལམ་འཐོར་ལ་ཁ་དེ་འདྲ་རེད་སོང་འདུག་བ། དེ་ནས་རེད་དུས་སྐབས་དེ་དུས་ལ་དྭགས་ཀྱི་བ་ཀུ་ལ་རིན་པོ་ཆེ་དེ་ད་ཁོ་ཚོ་ལ་དྭགས་སྤྱི་གི་དཔེ་རྩ་ཆེན་པོ་བརྩི་ས་བླ་མ་འཇོན་པོ་དང་རྒྱ་གར་གཞུང་གི་དབང་ཆ་མཐོང་ཆེན་པོ་བརྩི་བསྡད་ས་ཅིག་རེད། ཨོ་དེ་བྱས་དུས་ཁོང་ལ་ཡར་ཞུས་ནས་དེ་ནས་བ་ཀུ་ལ་རིན་པོ་ཆེ་ལ་ད་ང་ཚོ་དགོན་པ་དེ་དཔེ་ཉམས་ཆག་ཆེན་པོ་འགྲོ་ནས་ཡར་གསོ་ཐུབ་ས་མ་རེད། དགོན་པ་ཕལ་ཆེར་སྟོངས་འགྲོ་ས་རེད། དེ་ལ་རོགས་པ་བྱེད་རོགས་བྱོས་ཟེར་འདུག་བ། དེ་ཟེར་དུས་བ་ཀུ་ལ་རིན་པོ་ཆེ་དེ་ཁོང་རང་ཆོས་ལུགས་ཡིན་ན་ཡིན་རྒྱུ་དགེ་ལུགས་ཀྱི་རེད་དེ། ཡིན་ན་ཡང་ཞེན་ཁོག་དེ་འདྲ་མེད་མཁན་གྱི་བླ་མ་རིས་མེད་ཀྱི་ཅིག་བླ་མ་ཡག་པོ་ཅིག་ཡོད་ཚོད་འདུག་ཁོང་གིས་གསུངས་ན། ཨོ་ཁྱོད་རང་སོང་དེ་ནས་ས་སྐྱ་རེད། ས་སྐྱ་ཡིན་དུས་རྒྱ་གར་ལ་མར་རྒྱུགས་ནས་ས་སྐྱ་གི་གོང་མ་དང་། དེ་ནས་ངོར་གྱི་མཁན་པོ་དེ་ཚོ་ལ་ཞུ། དེ་ཚོ་གིས་རོགས་པ་བྱེད་ཀྱི་རེད་ཟེར་ནས་གསུངས་ཡོད་ཟེར་གི་འདུག་ཨོ་དེ་འདྲ་བྱས་ཏེ་དེ་ནས་མལ་གྲོ་དགོན་པ་གི་གྲྭ་པ་ཁ་ཤས་བླ་རྒན་ཁ་ཤས་རྒྱ་གར་ལ་ཡོང་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་ཞུས་ཟེར། དེ་ནས་སྐྱབས་མགོན་རིན་པོ་ཆེ་དང་མཁན་ཆེན་རིན་པོ་ཆེ་ཁོང་རྣམ་པ་གི་ཐུགས་ཁྲོས་ཀྱི་ཐོག་ནས་མཁན་ཆེན་རིན་པོ་ཆེ་ལ་དྭགས་ལ་ཕེབས། ཨོ་ཡ་གི་ཕེབས་ནས་དེ་ནས་གྲྭ་ཕྲུག་མང་པོ་གསར་དུ་གྲྭ་པ་གི་ཡི་གེ་བསླབ་པ་ལ་སོགས་པ། ཡི་གེ་བསླབ་པ་ནས་བཟུང་སྟེ་མཁན་ཆེན་རིན་པོ་ཆེ་གིས་དེ་ནས་གྲྭ་པ་དེ་ཚོ་ཡི་གེ་བསླབ། བྲིས་བསླབ། ཞོགས་ཀས་ཡར་ལོངས་ཟེར་ནས་སྒོ་རྡུང་གི་ཟེར་འདུག་ཨོ་དེ་ག་ནང་བཞིན་གྱི་དེ་ཏོག་ཙམ་ཆེ་རེད་ཟེར། དགེ་ཚུལ་སློང་གྲུབ་ནས་འདུལ་བའི་གི་གཞི་སྲུང་གི་ཆོ་ག་བཙུགས་ནས། ཨོ་ད་ལྟ་གི་བར་དུ་མ་ཉམས་པ། ད་ཅིག་ལ་དྭགས་ཀྱི་ང་ཚོ་ས་སྐྱ་དགོན་པ་ཟེར་ནས་དེང་སང་ཡོད་བསྡད་པ་ཅིག་ཡ་གི་ཆོས་སྡེ་ཡག་པོ་ཡོད་རེད། ཨོ་དེ་ཡོད་པ་དེ་ཡང་དེ་ནི་མཁན་ཆེན་རིན་པོ་ཆེ་གིས་སྐུ་ལས་བསྐྱོན་ནས་སྐབས་དེ་དུས། ཁོང་རང་རང་གི་དེ་ནི་གྲྭ་པ་དགེ་རྒན་ཟེར་ན་ཁོང་རང་རེད། ཨོ་དེ་ནི་སྡེ་ལ་ཞབས་བརྟན་འགྲོ་མཁན་ཡིན་ན་ཁོང་རང་རེད། དགོན་པ་ནང་ཚོགས་པ་ཚོགས་མཁན་ཟེར་ན་ཡང་གཙོ་བོ་ཁོང་རང་ཡིན་ས་རེད། དེ་འདྲའི་ཅིག་ནས་སྐུ་ལས་བསྐྱོན་ནས་དེ་ནི་ད་ལྟ་ད་མལ་གྲོ་དགོན་པ་ཡག་པོ་ཆགས་བསྡད་ཡོད་རེད་ལ། དེའི་ནང་ནས་མི་གཙོ་བོ་མལ་གྲོ་ཆོས་སྡེ་གི་ནང་ནས་མི་སྐད་གྲགས་ཆེན་པོ་དེ་འདྲའི་དེང་སང་ཐོན་ཡོད་རེད་བ། ཨོ་དེ་ཚོ་ཚང་མ་མཁན་ཆེན་རིན་པོ་ཆེ་གིས་ཨ་ནི་ཅིག་སྐུ་ལས་བསྐྱོན་བཞག་པ་ཅིག་རེད་འདུག་ཨོ་དེ་ནི་དེ་ག་ནང་བཞིན་གྱི་ད་ཕ་གི་བལ་ཡུལ་ཁྲ་རིག་དགོན་པ་ཟེར་གྱི་འདྲ་བོ་དང་། དེ་ནི་ས་སྐྱ་གི་དགོན་པ་ད་ལྟ་འདི་རྒྱ་བོད་འབྲུག་གསུམ་ཡོད་མཁན་གྱི་དགོན་པ་དེ་ཚོ་ལ་ག་ས་ག་ལ་ཕེབས་ནས་ཅིག་ད་གསུང་ཆོས་གནང་ཡ་ལ་སོགས་པ། དེ་ནི་སྐུ་དྲིན་ཆེན་པོ་ཨོ་སྐྱོང་ཡོད་པ་དེ་འདྲ་ཅིག་རེད། ལྷག་པར་དུ་དེ་ནི་ངོར་དགོན་པ་ཡིན་ན་འདི་ངོར་དགོན་པ་ཕྱག་བཏབ་ནས་བཟུང་སྟེ་དེ་ནི་ཕྱག་བཏབ་ནས་དེ་ནི་ད་ལྟ་གཞི་སྲུང་གི་ཆོ་ག་དེ་ཚོ་ཚུགས་ནས་གཞི་སྲུང་གི་ཆོ་ག་ཚུགས་པ་དང་དེ་ནི་ཕྱིས་སུ་ག་ལེ་ག་ལེ་ངོར་བོད་ཀྱི་དཀྱིལ་འཁོར་བདུན་གྱི་ཆོ་ག་ཚུགས་ནས་དེ་ནི་ད་ལྟ་ཡི་བར་དུ་མ་ཉམས་པ་དེ་འདྲ་ཡོད་པ་རེད། ཨོ་དེ་ནས་དེ་ག་ནང་བཞིན་གྱི་ད་རྒྱུད་སྡེ་ཀུན་འདུས་ཟེར་གྱི་དེ་ང་ཚོ་གཙོ་བོ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་དེ་ནས་སྐུ་ལས་བསྐྱོན། དབུས་གཙང་ཁམས་གསུམ་དུ་ཕེབས་ནས་དགེ་བའི་བཤེས་གཉེན་200ལྷག་ཙམ་ཅིག་བསྟེན། དེ་འདྲའི་བྱས་ནས་ད་ས་དགེ་རྙིང་གསུམ་གྱི་དེ་ནས་སྐབས་དེ་དུས་དབང་ལུང་ཁྲིད་གསུམ་ཞུ་ཡག་གི་གནད་འགག་ཆེན་པོ་ཡོད་ཚད་ཚང་མ་ཁོང་གིས་ཚུར་ཞུས། བུམ་པ་གང་བྱོའི་ཚུལ་ཚུར་ཞུས། ཞུས་པ་ཙམ་མ་ཚད་པའི་གི་ཆོས་དེ་དང་དེ་ཡི་གི་བསྟན་པའི་བདག་པོ་གྱུར། དེ་འདྲའི་བྱས་ནས་དེ་ནི་དེ་ད་བཀའ་ཡི་གི་བསྡུ་བ་མཛད་མཁན། དེ་ནས་ཁོང་གི་བུ་སློབ་གཙོ་བོ་ད་ཀོང་སྤྲུལ་རིན་པོ་ཆེ་དང་། འཇམ་དབྱངས་བློ་བརྟན་དབང་པོ་དང་། དེ་ནས་ཁྱུང་གླིང་ལ་སོགས་པ་དེ་འདྲའི་གི་མང་པོ་ལ་སོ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 ་དེ་ནི་བསྟན་པ་གི་བཀའ་བསྡུ་མཛད་ཀྱི་འདུག་བ། ད་ སྐྱབས་མགོན་རིན་པོ་ཆེ་གིས་རྒྱུད་སྡེ་ཀུན་བཏུས་གསུང་བའི་སྐབས་སུ་ང་ཚོས་གོང་མ་ཁྲི་ཆེན་རིན་པོ་ཆེ་གིས་ཡང་ནས་ཡང་དུ་གསུང་གི་རེད། སྐབས་དེ་དུས་ཁོང་རྣམ་པ་གིས་འདི་འདྲའི་གི་བཀའ་ཡི་བསྡུ་བ་ཆེན་པོ་ཞིག་མཛད་མ་ཐུབ་ན། དེ་ནས་ད་དུས་འགྱུར་བྱུང་རེད་བ། དེ་རིང་པོ་མ་ཐོགས་པར་དུས་འགྱུར་བྱུང་ཡོད་ར། དུས་འགྱུར་བྱུང་ཚར་བ་ཡིན་ན། དེ་ནས་འདི་ཚོ་གི་ཡང་བསྐྱར་གསོ་ཐུབ་ས་ཅིག་དེ་དཔེ་མ་སྲིད་དཀའ་ལས་ཁག་པོ་ཡིན་ས་རེད། དམིགས་མེད་དུ་འགྲོ་ཚར་ཡོད་ས་རེད། དེ་བྱེད་དུས་ཁོང་རྣམ་པ་དཔེ་མ་སྲིད་ང་ཚོ་ཁ་ལག་འདྲ་མ་གསུངས་ན་ཟ་ཆོག་ཆོག་འཐུང་ཆོག་ཆོག་འདི་འདྲའི་བཀའ་ཡི་བསྡུ་བ་མཛད་ཀྱི་འདུག་ཧ་ལས་པ་གི་སྐུ་དྲིན་ཆེན་པོ་རེད་གསུངས་ནས་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་གསུང་གི་རེད། ཨོ་དེས་གསུངས་པ་ལྟར་དུ་ད་འདི་བློ་ལྡན་དབང་པོ་གིས་བཀའ་ཡི་གི་བསྡུ་བ་མཛད་རྒྱུ་དེ་རྒྱུད་སྡེ་ཀུན་བཏུས་རེད། གསར་མ་གི་དབང་ཆེན་ཡོངས་སུ་རྫོགས་པ་དེ་དབང་ཁྲིད། དེ་རྩ་ཆེར་བྱེད་སའི་གི་ཚུལ་བསྡུ་སྒྲུབ་བྱས་ནས། རྒྱུད་སྡེ་རིན་པོ་ཆེ་ཀུན་ལས་བཏུས་པ་ཟེར་ནས་ཨོ་དེ་བཀའ་ཡི་བསྡུ་བ་མཛད་ནས་བློ་ལྡན་དབང་པོ་ཁོང་རང་གིས་ཚར་གཅིག་གཉིས་ཅིག་གནང་འདུག་བ། དེ་ནས་དེ་འདྲས་གནང་ཡོད་རེད། དེའི་ཕྱིས་སུ་ལ་ད་སྐྱབས་མགོན་རིན་པོ་ཆེའི་བར་དུ་ཆ་ཚང་ཐོབ་ཡོད་རེད་དེ། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ཚར་གཅིག་གནང་མ་ཐུབ་ན་རྒྱ་གར་གྱི་ཡུལ་འདྲ་བོ་ཅིག་གནང་མ་ཐུབ་ན་ཧ་ལམ་དེ་ནས་དེ་རྒྱུན་ཆད་འགྲོ་དགོས་ཀྱི་ཉེན་ཁ་ཆེན་པོ་ཨོ་དེ་འདྲ་ཡོད་པ། དེ་ཡོད་དུས་དེ་ནས་དེ་ལས་ད་ལྟ་ང་ཚོ་བདུད་འདུལ་མཁན་ཆེན་རིན་པོ་ཆེ་ཁོང་རང་གིས་རྨད་དུ་བྱུང་བའི་གི་ཐུགས་བཞེད་རླབས་པོ་ཆེ་མཛད་ནས་ཀླུ་སྡིངས་བླ་བྲང་རང་གིས་སྦྱིན་བདག་མཛད་ནས་དེ་ནས་ལོ་མང་པོ་གི་རིང་ལ་ད་ལྟ་འདི་ངོར་དགོན་པ་གི་ནང་དུ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ། རྒྱུད་སྡེ་ཀུན་བཏུས་ཆ་ཚང་བ་ཨོ་དེ་འདྲས་ཀྱི་གནང་བའི་གི་བདག་རྐྱེན་མཛད་མཁན་ད་ཀླུ་སྡིངས་མཁན་ཆེན་རིན་པོ་ཆེ་ཁོང་རང་རེད། དེ་ཡང་ང་རང་ངོས་ནས་བསམ་པ་ཡིན་ན་ཧ་ལས་པ་གི་རྨད་དུ་བྱུང་བའི་གི་མཛད་རྗེས་ཆེན་པོ་ཞིག་རེད་བསམ་གྱི་འདུག་ང་ཚོ་ས་སྐྱ་གཅིག་པོ་མ་ཡིན་པར་ས་དགེ་དེ་ནས་བཀའ་བརྒྱུད་ཨོ་བོན་པོ་དང་བཅས་པའི་གི་ཆོས་བརྒྱུད་ཚང་མ་ལ་དེ་ནས་ད་ལྟ་ཁྲིད་རྒྱུན་ལུང་རྒྱུན་དབང་ལུང་བརྒྱུད་པ་མ་ཉམས་པ་ལྷག་བསྡད་པ། རྒྱུད་སྡེ་ཀུན་བཏུས་ནང་བཞུགས་ཡོད་པ་ལྷག་བསྡད་པ་དེ་མཁན་ཆེན་རིན་པོ་ཆེ་གིས་རྨད་དུ་བྱུང་བའི་གི་འཕྲིན་ལས་དང་བདག་རྐྱེན་མཛད་པ་ལ་བརྟེན་ནས་བྱུང་བ་ཅིག་རེད། ཨོ་དེ་འདྲ་ཅིག་དྲན་གྱི་འདུག་ཨོ་དེ་ག་ནང་བཞིན་གྱི་དེ་ནས་ཁོང་རང་བོད་ལ་ཐེངས་མ་གཉིས་ཕེབས་པ་རེད་བ། ཨོ་ཐེངས་མ་གཉིས་ཕེབས་ནས་ཐེངས་མ་གཉིས་པའི་གི་སྐབས་སུ་ལ་དེ་ནས་ཕ་གི་གང་ལྟར་ངོར་དགོན་པ་དང་པོའི་ཡ་ད་བོད་ཀྱི་ངོར་དགོན་པ་ཡ་གདན་ས་དེ་དུས་ད་མར་བཤིག་ཚར་ནས་ཡར་ཉམས་གསོ་རྩ་ནས་མ་ཐུབ་པ། མཁན་ཆེན་རིན་པོ་ཆེ་ཁོང་རང་དང་པོའི་ཕེབས་དུས་ངོར་དགོན་གཅིག་ཕེབས་སྲིད་གསུངས་འདུག་གང་ཡང་མི་འདུག་གྱོང་གྱོང་ཧྲིང་དང་ཞིང་ཁ་རྐྱང་རྐྱང་རེད་མ་གཏོགས་ཅི་གང་མི་འདུག་གསུང་གི་འདུག་དེ་ནི་དེ་ནས་ལ་ཁོང་རྣམ་པ་གི་གཏོང་དངུལ་གྱི་འདུག་ཨོ་དེ་ནི་ཕེབས་སོང་ཡིན་གསུང་གི་འདུག་དེ་འདྲ་བྱས་ཏེ་དེ་ནི་དེ་ཚོ་དེ་ཡ་ཆོག་མཆན་ཞུ་ཡ་ཡང་སྐབས་དེ་དུས་ཞུ་བསྡད་ཀྱི་ཡོད་ས། ཁོང་རྣམ་པ་གི་ཆོག་མཆན་ཞུས་ནས་གཞིས་ཀ་རྩེ་ལ་དེ་དུས་དཔོན་པོ་ཆེ་ཡ་གཅིག་ལ་ཡ་ངོར་དགོན་པ་བཞེངས་ཆོག་ཡ་གི་ཆོག་མཆན་ཞུས། ཨོ་དེ་ག་ནང་བཞིན་གྱི་ཆོག་མཆན་ཞུ་བ་མ་ཟད་དེ་ནི་དེ་ཕྱིས་སུ་ཡང་ཉམས་གསོ་དངོས་སུ་བྱེད་ཡོང་དུས་ཁང་ནས་ད་མི་ཏོག་ཙམ་ཏོག་ཙམ་དགོན་པ་གི་ནང་དུ་མི་དྲག་དྲག་མི་འཇོན་པོ་དེ་འདྲའི་མང་པོ་བསྲེས་ནས་ཨ་ནི་མཁན་ཆེན་རིན་པོ་ཆེ་གི་ཞལ་བཀོད་རྣམས་བདག་རྐྱེན་མཛད་ནས་ཨོ་རྟེན་རྩ་དེ་ཚོ་བཞག་ནས་དེ་ནི་ཕ་གི་ངོར་དགོན་པ་གི་ག་ཟེར་གི་རེད། དང་པོའི་ཡ་གདན་ས་ཡ་ཕྱག་བཏབ་ནས་ཉམས་གསོ་མཛད་ཡ། ཨོ་དེ་ལས་ཀྱི་གནད་འགག་ཆེ་ཡ་གཅིག་དེ་ནས་ད་དེ་དུས་བོད་ནས་གཞི་ནས་ཡ་ང་ཚོ་ཆོས་བརྒྱུད་ཡ་དར་བའི་སྐབས་སུ་འདྲ་བོ་ཅིག་རེད་བ། ཨོ་དེ་འདྲ་བྱས་དུས་དེ་ནས་དགེ་ཚེ་ལོ་དང་དེ་ནས་ཅིག་ས་སྐྱ་པའི་གི་ཟབ་ཆོས་ལམ་འབྲས་གཙོ་བོ་བྱས་པའི་གི་དབང་ལུང་ཁྲིད་གནང་ཡ། ཨོ་དེ་འདྲ་བྱས་ནས་མདོར་ན་ད་ལྟ་ང་ཚོས་འཛམ་གླིང་གི་ས་ཡ་གི་འདིའི་སྟེང་དུ་ས་སྐྱ་པའི་གི་དེ་ནས་ཅིག་ཆག་མེད་ནང་བཞིན་འདོན་མཁན་ཡིན་ན་ཕལ་མོ་ཆེ་མཁན་ཆེན་རིན་པོ་ཆེ་དངོས་དང་བརྒྱུད་པའི་གི་སློབ་མ་དེ་འདྲས་ཆགས་བསྡད་ཡོད་པ། ཨོ་དེ་ཡིན་དུས་དེ་ནས་ང་ཚོ་གཙོ་བོ་ད་བསྟན་པ་དེ་ལུང་རྟོགས་ཀྱི་བསྟན་པ་ལ་ཐུག་བསྡད་ཡོད་རེད། ལུང་རྟོགས་ཀྱི་བསྟན་པ་ཡ། ད་ཉམ་ཕྲ་པོ། ཧ་ལམ་སྟོང་ལ་ཁད་ཀྱི་དུས་ཚོད་དེ་འདྲ་ཅིག་ལ་སྐུ་ལས་བསྐྱོན་ནས། ཨོ་དེང་སང་ང་ཚོ་ད་ག་ས་ག་ལ་ད་བསྟན་པ་ཡག་པོ་དར་བསྡད་ཡོད་རེད། དེ་ཚོ་ཚང་མ་ཡང་རྨང་གཞི་གཙོ་བོ་ཡར་བཙུགས་བསྡད་མཁན་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་ང་རང་དྲན་ཚུལ་ལ། ཨོ་དེ་ནས་ད་སྡོམ་འདྲ་བོ་བརྒྱབ་པ་ཡིན་ན་ད་ལྟ་གོང་དུ་མ་ངས་ཡི་གེ་ཅིག་བཏང་ཡོད་བ། དེ་ལ་ཅིག་བལྟས་པ་ཡིན་ན། དེ་ནས་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོས་ཀྱི་ད་སྤྱིར་བཏང་དཔལ་ལྡན་ས་སྐྱ་པའི་གི་བསྟན་པ་དེ་རྗེ་བཙུན་གོང་མ་ལྔ་གི་དུས་ཚོད་ནས་སྲོལ་བཏོན་བགྱིས་པ་བཞིན་དར་ཞིང་རྒྱས་པར་མཛད་པ་རེད། ཁ་སང་གོང་ལ་ཞུས་པ་ནང་བཞིན་གྱི་དེ་དེའི་རྗེས་སུ་ལ་དེ་ནས་ རྗེ་བཙུན་གོང་མ་ལྔ་གི་དགོངས་པ་བཀྲལ་མཁན་གྱི་ད་ས་སྐྱ་པའི་གི་ཏོག་ཏོག་ཟེར་གྱི་བརྒྱུད་པ་མ་འདྲ་བ་མང་པོ་ཡོད་རེད། ཕུལ་དུ་བྱུང་བ་གི་ཧ་ལས་པ་གི་དེ་འདྲ་ཅིག་མང་པོ་ཡོད་རེད། ཡིན་ན་ཡང་དེའི་ནང་ནས་དེ་ནས་ཅིག་འགྲན་ཟླ་དང་བྲལ་བ། ཐུབ་པའི་རྒྱལ་ཚབ་ས་སྐྱ་པའི། རི་ལུགས་འཛིན་པ་ཀུན་གྱིས་ཀྱང་། རྒྱལ་བ་རྡོ་རྗེ་ཀུན་དགའ་བཟང་པོ་ཡི། བསྟན་པ་ཡུན་རིང་འབའ་ཞིག་ཅེས་ཟེར་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་བསྟན་རྒྱས་སྨོན་ལམ་ལ་གསུངས་པ་ནང་བཞིན་གྱི་ས་སྐྱ་པའི་རི་ལུགས་འཛིན་པ་ཀུན་གྱི་གི་མཆོག་ཏུ་གྱུར་པ་རྒྱལ་བ་རྡོ་རྗེ་འཆང་ཀུན་དགའ་བཟང་པོའི་གི་དེ་ནས་སྤྱི་ལོ་1429་གི་ལོ་མོ་ལ་ངོར་དགོན་པ་ཕྱག་བཏབ་འདུག་བ། ཁོང་རང་དགུང་ལོ་48་ཀྱི་ལོ་མོ་ལ། ངོར་ཆེན་རྡོ་རྗེ་འཆང་སྤྱི་ལོ་1382་ལོ་མོ་འཁྲུངས་པ་རེད། ངོར་དགོན་པའི་ཕྱག་བཏབ་ཡ་དེ་1429་གི་ལོ་མོ་ལ་རེད། ངོར་དགོན་པ་དང་པོའི་ཕྱག་བཏབ་ཡ་དེ། དེ་འདྲའི་བྱེད་དུས་དེ་ནས་མར་བསམ་བློ་ཞིག་བཏང་བ་ཡིན་ན་ད་ལྟ་ཕྱི་ལོ་2123་རེད་བ། ཕྱི་ལོ་2123་ཡི་བར་དུ་ངོར་ཆེན་རྡོ་རྗེ་འཆང་ཀུན་དགའ་བཟང་པོས་ཀྱིས་ངོར་དགོན་པའི་ཕྱག་བཏབ་ནས་མི་ལོ་594་ཙམ་ཅིག་འགྲོ་ཚར་བ་རེད། ད་མི་ལོ་594་ཙམ་ཡང་གི་རིང་ལ་ངོར་པའི་གི་མཁན་རབས་ག་ཚོད་སོང་ཡོད་རེད་ཟེར་ན་78་ཐམ་པ། ད་ལྟ་ང་ཚོའི་ངོར་གྱི་ཕན་བདེ་མཁན་རིན་པོ་ཆེ་འཇམ་དབྱངས་ཐུབ་བསྟན་སྙིང་པོ། མཁན་རབས་78་པ་རེད་འདུག་བ། ཨོ་དེའི་བར་དུ་ད་མཁན་པོ་ཁྲི་པ་མཛད་མཁན་གྱི་78་ཙམ་ཅིག་སོང་ཡོད་རེད། དེ་འདྲའི་བྱེད་དུས་ད་དེའི་ནང་ནས་ད་ང་ཚོ་མཁན་ཆེན་རིན་པོ་ཆེ་འདྲ་བོ་ཡིན་ན་བསམ་བློ་ཞིག་བཏང་པ་ཡིན་ན་ཕར་ཞིབ་ཚགས་བྱས་ནས་བསམ་བློ་བཏང་པ་ཡིན་ན་དེ་ནས་དམིགས་བསལ་གྱི་ད་སྤྱིར་བཏང་མཁན་པོ་ཚང་མ་ལ་ཁྱད་དུ་འཕགས་པ་སོ་སོ་སོ་གི་ཁྱད་ཆོས་བགྲང་རྒྱུ་ཡོད་པ་རེད་བ། ད་མཁན་ཆེན་དེའི་ནང་ནས་མཁན་ཆེན་རིན་པོ་ཆེ་འདྲ་བོ་ཡིན་ན། མཁན་པོ་མཁན་རབས་78་ཀྱི་ནང་ནས། དེ་ནས་ངོར་གྱི་མཁན་པོ་མཛད་མཁན་གྱི་དགུང་ལོ་ཆུང་ཤོས་ཅིག་དགུང་ལོ་ཆུང་ཤོས་ཅིག་དགུང་ལོ་23་ནས་མཁན་པོ་མཛད་པ་རེད་ལ་དེ་འདྲ་ཅིག་ཧ་ལམ་ཡོད་ས་མ་རེད། 23་ལོ་མོ་མཁན་པོའི་གི་ཁྲི་པ་འཛིན། མཁན་པོའི་གི་ཁྲི་པའི་གི་ལས་འགན་འཛིན་ཐུབ་མཁན་ཅིག་དེ་འདྲ་བྱེད་དུས་དགུང་ལོ་ཆུང་ཤོས་ཅིག་རེད། མཁན་རབས་78་ཀྱི་ནང་ནས་ཁྲི་པ་མཛད་མཁན་གྱི་དགུང་ལོ་ཆུང་ཤོས་ཅིག་རེད། དེ་ག་ནང་བཞིན་གྱི་མཁན་ཆེན་རིན་པོ་ཆེ་དགུང་ལོ་93་གྱི་བར་དུ་བཞུགས་ཡོད་རེད། དགུང་ལོ་93་གྱི་བར་དུ་བཞུགས་པ་ཙམ་མ་རེད། ཕྱག་ལས་ཆ་ཚང་གནང་ཐུབ་ཀྱི་ཡོད་རེད། སྙན་གསལ་པོ་ཡོད་རེད། སྤྱན་དཔེ་གསལ་པོ་ཡོད་རེད། བཀའ་མོལ་གསུང་སྟངས་གཅིག་པ་གཅིག་རྐྱང་རེད། སྔ་མ་གི་ང་རང་འདི་ནས་དང་པོ་མཇལ་དུས་དགུང་ལོ་76་ནང་འདུག་དེའི་སྐབས་སུ་བཀའ་མོལ་གསུང་སྟངས་དང་93་གི་ལོ་མོ། དགུང་ལོ་93་གི་ལོ་མོ་བཀའ་མོལ་གསུང་སྟངས་གཅིག་པ་གཅིག་རྐྱང་། ད་ཞབས་དེ་ཏོག་ཙམ་མ་བདེ་བ་ཡོད་རེད། ཕེབས་མ་ཐུབ་པ་དེ་འདྲའི་ཆགས་ཡོད་རེད་མ་གཏོགས་པའི་གཅིག་དགོངས་པ་བཞེས་སྟངས་དང་བཀའ་མོལ་གསུང་སྟངས་གཅིག་པ་གཅིག་རྐྱང་རེད། དེ་འདྲ་བྱེད་དུས་གང་ལྟར་ངོར་མཁན་རབས་78་ཀྱི་ནང་ནས་དགུང་ལོ་93་བར་དུ་ཕེབས་ནས་བསྟན་པ་གི་དོན་མཛད་མཁན་དེ་ཧ་ལམ་ཡང་བྱུང་ཡོད་མ་རེད་བསམ་གྱི་འདུག་དམིགས་བསལ་གྱི་ཆགས་བསྡད་ཀྱི་རེད་དེ། ཧ་ལས་པའི་གི་དམིགས་བསལ་གྱི་རེད། ཨོ་དེ་ག་ནང་བཞིན་གྱི་དེ་ནས་རྒན་ཚེ་ལོ་དེ་ད་ལྟ་2008་ཀྱི་ལོ་མོ་རྫོང་སར་ལ་ཕ་གི་ལམ་འབྲས་གནང་གི་སྐབས་སུ་ཡིན། མཁན་ཆེན་རིན་པོ་ཆེ་ཕེབས་པ་རེད། རྒན་ཚེ་ལོ་མང་པོ་འགྲོ་རེད། དེའི་སྐབས་སུ་ནས་ཁོང་རང་དགུང་ལོ་ཁྲི་རེད་ཚར་རེད་གསུངས་འདུག་ཟེར་འདུག་ཨོ་དེ་རེད་ཡོད་ན་ད་ཕལ་ཆེར་དགེ་སློང་ཁྲི་གནང་མཁན་དེ་ངོར་ཁྲི་པ་གི་ནང་ནས་ཡང་ད་བྱུང་ཡོད་ན་ཉུང་ཉུང་ཡིན་གྱི་རེད། ངས་ཧ་ལམ་བྱུང་ཡོད་ཀྱི་མ་རེད་བསམ་གི་འདུག་བྱུང་ཡོད་ན་མེད་ན་འདྲ་བོ་ཅིག་རེད། ཨོ་དེ་འདྲ་ཅིག་རེད། དེ་ག་ནང་བཞིན་གྱི་ད་ལྟ་ངས་གོང་དུ་བགྲངས་བསྡད་པ་ནང་བཞིན་གྱི་གཞི་སྲུང་གི་ཆོ་ག་དེ་ནས་རྒྱ་གར་གྱི་ཡུལ་དུ་རྒྱ་གར་གྱི་དང་བལ་ཡུལ་དང་དེ་ནས་འབྲས་ལྗོངས་དང་ཨོ་དེ་འདྲས་ཀྱི་རྒྱལ་ཁབ་ཁ་ཤས་ཀྱི་ནང་དུ་གཞི་སྲུང་གི་ཆོ་ག་གསར་དུ་བཙུགས་ནས་དགེ་འདུན་གྱི་སྡེ་གསར་དུ་བཙུགས་པ་རེད། དེ་འདྲས་ཀྱི་བཙུགས་མཁན་དེ་ཡང་ཧ་ལམ་ད་ངོར་ཁྲི་པ་གི་ནང་ནས་ཐེངས་དང་པོ་ཅིག་མིན་འགྲོ་བསམ་འདུག་ཨོ་དེ་འདྲ་བྱེད་དུས་ད་དེ་འདྲ་གི་མང་པོ་ཡོད་ས་རེད། བསམ་བློ་ཞིབ་ཚགས་བཏང་པ་ཡིན་ན་མཁན་ཆེན་རིན་པོ་ཆེ་གི་སྐུ་ཚེ་གཅིག་གི་རྣམ་ཐར་དེ་མར་བསམ་བློ་བཏང་བ་ཡིན་ན་ཐུན་མོང་བའི་གི་རྣམ་ཐར་རེད། ད་འདི་བསམ་གྱིས་མི་ཁྱབ་པའི་གི་ཅིག་སྤྱན་དང་མངོན་ཤེས་དང་རྫུ་འཕྲུལ་དང་གྲུབ་རྟགས་ལ་སོགས་དེ་འདྲའི་གང་ཡང་མ་རེད། ཐུན་མོང་བའི་གི་ང་རང་ཚོ་མིག་གིས་མཐོང་རྒྱུ་ཡོད་པ་ཐོས་རྒྱུ་ཡོད་པ་རིག་རྒྱུ་ཡོད་པ་ཨོ་དེ་འདྲའི་གི་ཕྱག་ལས་གནང་སྟངས་སྐོར་ལ་ཕར་ཅིག་བསམ་བློ་བཏང་པ་ཡིན་ན་རྣམ་ཐར་ཞིབ་ཚགས་བསམ་བློ་བཏང་པ་ཡིན་ན། ཨོ་དེ་ནས་འདྲ་འདྲ་ནང་ནས་མ་འདྲ་བ་ཞིག་རེད་འདུག་བསམ་བསམ་འདྲ་བོ་ཞིག་ ཡོང་ས་རེད་བསམ་བསམ་ཅིག་ཨོ་དེ་འདྲའི་དྲན་ཚུལ་ཅིག་འདུག་དེ་བྱེད་དུས། དེ་ནས་ད་ཕལ་ཆེར་དེ་རིང་འདི་ནས་བཞག་གི་ཡིན། འདི་དྲ་རྒྱ་དེ་ཡག་པོ་ཅིག་མི་འདུག་ད་དེ་ཙམ་གྱིས་ཡང་མང་པོ་རེད་འདྲ། དེ་ནས་ངས་སང་ཉིན་ནས་མར་དུས་ཚོད་ཅིག་ཡང་ཅིག་སང་ཉིན་རེད་ན་ག་དུས་རེད་ན་ད་ངས་དུས་སུ་དུས་སུ། ཨོ་དུས་ཚོད་ངེས་མེད།